ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་11་དང་། ཕྱི་ལོ་2023་ལོའི་ཟླ་བ་9་པའི་ཚེས་25་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་ཧཱ་གུ་རུའི་འབུམ་ཚོགས་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུད་བོད་མཛའ་འབྲེལ་ཚོགས་པ་དབུ་བརྙེས་ཏེ་ལོ་ངོ་40་འཁོར་བའི་དགའ་སྟོན་ལ་འཚམས་འདྲི་མཛད་པའི་སྐོར། བཀའ་སྤྱི་གཉིས་ནས་བཞུགས་སྒར་དུ་ཕེབས་པའི་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་ཚོགས་མི་རྣམས་ལ་སྣེ་ལེན་ཞུས་པའི་སྐོར། བོད་ལུགས་གསོ་རིག་དང་དེང་རབས་སྨན་ལུགས་ཟུང་འབྲེལ་ལས་གཞིའི་འོག་ཟུང་འབྲེལ་ཆེད་ལས་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། རྡ་ས་ས་གནས་འགོ་འཛིན་གྱིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུཁ་ཝིན་དར་སིང་སུ་ཁུ་མཆོག་དང་མཇལ་འཕྲད་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་24་རེས་གཟའ་ཉི་མའི་ཉིན་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་ཧཱ་གུ་རུའི་འབུམ་ཚོགས་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་Swiss Tibetan Friendship Association་ཞེས་སུད་བོད་མཛའ་འབྲེལ་ཚོགས་པ་དབུ་བརྙེས་ཏེ་ལོ་ངོ་40་འཁོར་བའི་དགའ་སྟོན་ཉིན་མོར་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་ཁ་ཉིན་རེས་གཟའ་སྤེན་པའི་ཉིན་སུད་བོད་མཛའ་འབྲེལ་ཚོགས་པ་དབུ་བརྙེས་ཏེ་ལོ་ངོ་40་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར། སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་བསྟན་འཛིན་ཆོས་བཟང་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གསུང་འཕྲིན་དེ་སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་སྦུག་ལི་མཆོག་ལ་ཕུལ་འདུག་གསུང་འཕྲིན་དེའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུད་སི་གཞུང་མང་གཉིས་ནས་སུད་སི་ནང་གནས་སྡོད་བོད་མི་རྣམས་ལ་མཐུན་འགྱུར་རམ་འདེགས་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་ལ། སུད་བོད་མཛའ་འབྲེལ་ཚོགས་པའི་ངོས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་དང་ཡུལ་དེའི་ནང་བོད་དོན་གོ་རྟོགས་རྒྱ་ཆེ་སྤེལ་གནང་བར་ཐུགས་རྗེ་ཆེ་ཞེས་བཀའ་སྩལ་འདུག་སུད་བོད་མཛའ་འབྲེལ་ཚོགས་པ་དབུ་བརྙེས་ཏེ་ལོ་ངོ་40་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་ལགས་དང་། སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་བསྟན་འཛིན་ཆོས་བཟང་ལགས། སུད་སི་གྲོས་ཚོགས་འཐུས་མི་ཧྥེ་བི་ཡན་མོ་ལི་ན་ལགས་དང་གྲོས་ཚོགས་འཐུས་མི་པྲིས་ཀ་བེ་རི་ཡར་ཧེ་མོ་ལགས། ཛུ་རིག་གྲོང་ཁྱེར་གྱི་བདེ་སྲུང་ལས་ཁུངས་ཀྱི་འགན་འཛིན་སྐུ་ཞབས་མཱ་རི་ཡོ་ཧྥེར་མཆོག་དང་། སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཞོན་བཅས་ལྷན་ཞུགས་གནང་འདུག་སྤྱིར་སུད་བོད་མཛའ་འབྲེལ་ཚོགས་པ་འདི་བཞིན་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་མཚོན་ཆེད་ཕྱི་ལོ་1983་ལོ་ལ་གསར་འཛུགས་གནང་བ་ཞིག་རེད་འདུག་ཁ་ཉིན་ཕྱི་ཚེས་23་རེས་གཟའ་སྤེན་པའི་ཉིན། RSS་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་བྱང་ཕྱོགས་ས་ཁུལ་གྱི་ཚོགས་མི་ཁག་ཅིག་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་གཟིགས་སྐོར་ལ་ཕེབས་སྐབས། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྣེ་ལེན་ཞུས་འདུག་མཇལ་མོལ་སྐབས་ལ་དཔལ་ལྡན་ཚོགས་གཞོན་མཆོག་གིས་གྲོས་ཚོགས་སུ་གཟིགས་སྐོར་སྣེ་ཁྲིད་དང་སྦྲགས། བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་ལས་དོན་གནང་ཕྱོགས། བོད་ཀྱི་གནད་དོན་འདི་བཞིན་རྒྱ་གར་རྒྱལ་ཁབ་ཀྱི་བདེ་འཇགས་ལ་གལ་གནད་ཆེན་པོ་ཡིན་པ། བོད་མིའི་སྒྲིག་འཛུགས་ཀྱི་གྲུབ་ཆའི་དམིགས་ཡུལ་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་འདུག་ལ། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་བརྒྱུད་ནས་བོད་ཀྱི་གནད་དོན་དེ་བཞིན་ཁྱབ་ཁོངས་ས་གནས་ཁག་ལ་སྔར་ལྷག་ཁྱབ་སྤེལ་གནང་བའི་རེ་སྐུལ་ཞུས་གནང་འདུག་ཉིན་དེའི་དགོང་མོར་དཔལ་ལྡན་བཀའ་ཤག་ནས་སྐུ་མགྲོན་ཁོང་རྣམས་ལ་བོད་ཀྱི་ཟློས་གར་ཚོགས་པར་གཞས་སྣ་གཟིགས་འབུལ་དང་ཕེབས་བསུའི་གསོལ་སྟོན་འདེགས་འབུལ་ཞུས་ཡོད་པ་རེད། མཛད་སྒོ་དེའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཕེབས་ཞུགས་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་ལ་བྷ་རཏ་ཏི་བད་སང་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་ལྷན་ཞུགས་ཡང་གནང་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཉེ་ལམ་ཕྱི་ཚེས་15་དང་16་ཉིན་གྲངས་གཉིས་ཀྱི་རིང་རྡ་ས་འགྲོ་ཕན་སྨན་རྩིས་ཁང་གི་ཚོགས་ཁང་དུ་བོད་ལུགས་གསོ་བ་རིག་པ་དང་དེང་རབས་སྨན་ལུགས་ཟུང་འབྲེལ་ཆེད་ལས་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་ལ་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་ལྷན་ཞུགས་གནང་འདུག་དང་། སྐབས་དེར་ས་གནས་ཁག་10་ནས་ཕེབས་པའི་ཚོགས་བཅར་བ་རྣམས་ནས་ས་གནས་སོ་སོར་ཁྱབ་གདལ་ཆེ་བའི་ནད་གཞི་དང་དེར་སྔོན་འགོག་ཐབས་ལམ། དེ་བཞིན་ཟས་སྤྱོད་ཉེས་པའི་རྐྱེན་གྱིས་འགོས་ནད་མ་ཡིན་པའི་ནད་གཞིའི་སྔོན་འགོག་བོད་མིའི་སྤྱི་ཚོགས་ཁྲོད་ལ་འཕྲོད་བསྟེན་དཀའ་ངལ་དང་དེར་གདོང་ལེན་སོགས་གྲོས་གཞི་ཁག་ལྔ་ཡི་ཐོག་ལ་གྲོས་བསྡུར་ཐག་གཅོད་གནང་འདུག་ཚོགས་འདུའི་མཇུག་བསྡོམས་མཛད་སྒོའི་ཐོག་ལ་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ཟླ་བ་ཚུལ་ཁྲིམས་ལགས་དང་ཟུང་འབྲེལ་ལས་གཞི་ཡི་སློབ་སྟོན་པ་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་རྣམ་གཉིས་ཕེབས་ཞུགས་ཀྱིས་ལམ་སྟོན་གསུང་བཤད་ཡང་གནང་འདུག་ཧི་མ་ཅལ་གྱི་རྒྱལ་ས་སིམ་ལར་མངའ་སྡེའི་གྲོས་ཚོགས་འཚོགས་བཞིན་པ་དང་བསྟུན། ཉེ་ལམ་ཕྱི་ཚེས་21་ཉིན་རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ཀྱིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུཁ་ཝིན་དར་སིང་སུ་ཁུ་མཆོག་དང་མཇལ་འཕྲད་ཞུས་འདུག་མཇལ་མོལ་སྐབས་ལ་རྡ་ས་ས་གནས་འགོ་འཛིན་གྱིས་སྤྱི་ཁྱབ་བློན་ཆེན་མཆོག་ལ་ཧི་མ་ཅལ་མངའ་སྡེ་སྤྱི་དང་། ལྷག་པར་དུ་རྡ་ས་ཁུལ་དུ་གནས་སྡོད་བོད་མི་རྣམས་ཀྱི་བདེ་དོན་དང་འབྲེལ་བའི་ཞུ་སྐུལ་གནང་འདུག་པར། སྤྱི་ཁྱབ་བློན་ཆེན་མཆོག་ནས་གསན་བཞེས་ཀྱིས་མངའ་སྡེའི་གྲོས་ཚོགས་སུ་གླེང་སློང་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག་ ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།